ད་ལྟའི་གི་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་རྣམ་པ་དེ་ལ་ཡང་བལྟས་པ་ཡིན་པ་ཡིན་ན་ཡང་ང་ཚོ་ཅིག་སེམས་ཁྲལ་ལངས་དགོས་ཡག་གི་གནས་ཚུལ་དེ་འདྲ་ཡང་ཁ་ཤས་ཡོང་བསྡད་ཡོད་རེད། གཅིག་དེ་ག་རེ་རེད་ཞུས་པ་ཡིན་པ་ཡིན་ན་ང་ཚོ་ཅིག་བཙན་བྱོལ་གྱི་སྤྱི་ཚོགས་ཁྲོད་ལ་ཡང་ཆོལ་ཁ་གསུམ་གྱི་འཐེན་འཁྱེར་དང་ཨ་ནི་ཅིག་ཆོལ་ཁ་གསུམ་གྱི་ཞེན་ཁོག་བྱེད་ཡག་དེ་ཨ་ནི་སྔར་དང་མི་འདྲ་བ་དེང་སང་ཤུགས་ཆེན་པོ་རུ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་དཔེ་མི་སྲིད་པའི་ད་ག་རེ་ཞུ་བའི་གནས་ཚུལ་དེ་ཛ་དྲག་པོ་རུ་ཅིག་དང་ད་ག་ནང་བཞིན་པའི་ཕན་དང་ཕུགས་ལ་ཡང་བསམ་བློ་བཏང་བ་ཡིན་པ་ཡིན་ན་དེའི་གནས་ཚུལ་དེ་ཧ་ཅང་གི་གནད་དོན་གལ་ཆེན་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་རེད་ལབ་པ་ཡིན་པ་ཡིན་ན། ད་ད་ལྟ་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ད་ག་ནང་བཞིན་གྱི་ཨ་ནི་བོད་ཀྱི་མི་རབས་གོང་མ་རྣམ་པ་ཚོས་ཀྱི་ཐུགས་རྗེ་བཀའ་དྲིན་ལ་ཡང་བརྟེན་བྱས་ནས་ད་ང་ཚོ་ཚང་མ་ལོ་ཅིག་ག་རེ་ཞུ་བའི་ད་རྡོག་རྩ་གཅིག་སྒྲིལ་ཟེར་ན་ཡང་འདྲ་འདུག་ད་ག་ནང་བཞིན་གྱི་སྐྱིད་སྡུག་མཉམ་མྱོང་རུ་བྱས་བྱས་ཨ་ནི་བོད་རིགས་དབྱེ་བ་མེད་པ་ཅིག་བོད་ཡུལ་སྟོད་སྨད་བར་གསུམ་ཚང་མ་ལོ་ཨ་ནི་ཅིག་སྔར་དང་མི་འདྲ་བ་དེ་འདྲའི་གི་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་རུ་བྱུང་ཡོད་རེད། ད་ཡིན་པས་ནས་དེ་བར་ལམ་ལོ་ཤས་ནང་ལོགས་ལ་ཡང་ཅིག་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་དེ་མར་ཉམས་རྒུད་སུ་འགྲོ་བསྡད་ཡོད་པའི་རྣམ་པ་གསལ་པོ་ཞིག་མཐོང་བསྡད་ཡོད་རེད། བྱས་ཙང་དེ་ཧ་ཅང་གི་ཅིག་འཇིགས་སྣང་སྐྱེ་དགོས་པའི་གནས་ཚུལ་ཅིག་དང་སེམས་ཁྲལ་ལངས་དགོས་ཡག་གི་གནས་ཚུལ་རུ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ལྷག་པར་དུ་ཅིག་ཆོལ་ཁའི་གི་འཐེན་འཁྱེར་བྱེད་ཡག་དང་ཨ་ནི་ཅིག་ལུང་ཚན་གྱི་འཐེན་འཁྱེར་བྱེད་ཡག་དེ་ཧ་ཅང་གི་ད་ང་ཚོ་བོད་པའི་གི་དོན་དག་ལ་ཡང་གནོད་ཚབས་ཆེན་པོ་ཞེ་པོ་ཅིག་ཡིན་པ། བོད་པ་སྤྱི་པའི་གི་དོན་དག་ལ་ཡང་ཨ་ནི་ད་དེ་བའི་ག་རེ་ཞུ་ད་གནོད་སྐྱོན་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་རྣམ་པ་ལྷན་རྒྱས་ཚང་མས་གི་མཁྱེན་པ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བསམ་དྲན་གྱི་འདུག་ད་ག་ནང་བཞིན་དེ་དང་དུས་མཚུངས་ངས་ཡང་རྣམ་པ་ལྷན་རྒྱས་ཚོ་ལ་ཡང་གསལ་འདེབས་ཞུ་དགོས་ཡ་གཅིག་ག་རེ་རེད་ཟེར་ན། ད་དེང་སང་ཅིག་ཆོལ་ཁ་གསུམ་ཟེར་ཅིག་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་རེད་ང་ཚོས། ད་ཡིན་པས་ན་ལོ་རྒྱུས་ཐོག་ལ་ཡང་ཅིག་ཆོལ་ཁ་གསུམ་ཟེར་ཡ་དེ་ག་འདྲས་ཅིག་ཡོད་རེད། དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་དྲན་འདུག་ཆོལ་ཁ་གསུམ་ཟེར་ཡ་དེ་དཔེར་ན་བོད་བཙན་པོའི་སྐབས་ལ་ཡང་ཆོལ་ཁ་གསུམ་ཟེར་ཡ་ཅིག་ཡོད་རེད་དང་ཡོད་མ་རེད། བོད་སིལ་བུའི་སྐབས་ལ་ཡང་ཆོལ་ཁ་གསུམ་ཟེར་ཡ་ཅིག་ཡོད་རེད་དང་ཡོད་མ་རེད། ངས་འདུག་སེ་ཕར་བལྟས་བསྡད་པ་ཡིན་པས་ན། བོད་དེ་པའི་ཧོར་གྱི་བོད་ལ་ཡང་ཅིག་ཧོར་གྱིས་བཙན་འཛུལ་བྱས་པའི་སྐབས་ལ་ཡང་ཨ་ནི་སྐབས་དེ་དུས་ས་ནས་ཨ་ནི་བོད་དེ་ཁོ་ས་ཆ་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་ཁོ་ཚོའི་གི་ཅིག་དབང་བསྒྱུར་བྱེད་ཡག་ལ་ཡང་ཨ་ནི་སྟབས་བདེ་པོ་ཡོང་ཡག་ཆེད་དུ་ལས་ཁུངས་ཁག་གསུམ་བཙུགས་བྱས། ཨ་ནི་དེ་ལ་བརྟེན་ནས་ཆོལ་ཁ་གསུམ་ཟེར་ཡག་ཅིག་བྱུང་བསྡད་པ་ཅིག་མ་གཏོགས་པའི་གི་དེའི་སྔོན་ལ་ཡང་ཨ་ནི་བོད་ལ་ཅིག་ཆོལ་ཁ་གསུམ་གྱི་ཐ་སྙད་དང་ཨ་ནི་ད་ག་ནང་བཞིན་ཆོལ་ཁ་གསུམ་གྱི་དབྱེ་བ་ཡོད་པ་ཅིག་ཕལ་ཆེར་མི་འདུག་བསམ་དྲན་གྱི་འདུག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཆོལ་ཁ་གསུམ་ཟེར་ཡག་གི་ཐ་སྙད་དེ་མི་རིགས་གཞན་དག་གིས་ང་རང་ཚོ་བོད་དབང་བསྒྱུར་བྱེད་ཡག་གི་ཆེད་དུ་བེད་སྤྱོད་བཏང་པའི་གི་ཐ་སྙད་ཅིག་དང་ཨ་ནི་དེའི་ཐབས་ཇུས་ཅིག་ཡིན་པ་འདྲ་པོ་ཅིག་ལ་ཡང་ང་རང་གིས་ཕལ་ཆེར་ངོས་འཛིན་རུ་འདུག་ཞུ་གི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ང་ཚོས་ད་ལྟ་ཅིག་ཆོལ་ཁ་གསུམ་བྱས་བྱས་པའི་ཚང་མའི་གི་པའི་ག་རེ་ཞུ་ད་ཤི་འཐམ་རོ་འཐམ་རུ་བྱས་བསྡད་ཡ་དེ་དངོས་ཡོད་གནས་ཚུལ་ཐོག་ལ་ལོ་རྒྱུས་ཀྱི་རྒྱབ་རྟེན་དང་ལོ་རྒྱུས་ཀྱི་ཁུངས་ག་ཚོད་ཅིག་ཡོད། ད་ག་ནང་བཞིན་དེ་ང་ཚོས་ཅིག་བོད་པའི་གི་རྩ་ཆེན་བྱེད་དགོས་ཡ་ཅིག་རྩ་ཆེན་བརྩི་དགོས་ཡ་ཅིག་ཡིན་དང་མ་ཡིན་ཟེར་ཡ་དེ་ང་ཚོས་བརྟག་དཔྱད་གནང་དགོས་ཡ་ཅིག་ཆགས་བསྡད་འདུག་བསམ་དྲན་འདུག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཚང་མའི་གི་ཅིག་ཆོལ་ཁ་གསུམ་ཟེར་བྱས་བྱས་བོད་པ་ལ་ཡ་ཅིག་ས་ཆ་ཡུལ་རིས་ཀྱི་དབྱེ་བ་ཕྱེ་མ་གནང་བྱས། ད་ག་ནང་བཞིན་གྱི་ཁམས་པ་དབུས་པ་ཨ་མདོ་བྱས་བྱས་དེ་འདྲས་ཀྱི་པའི་དབྱེ་བ་ཕྱེ་མ་གནང་བྱས། ང་ཚོ་ཚང་མ་ལ་བོད་པ་ཡིན་པ་གཅིག་པ་རེད། བྱས་ཙང་དེ་ལ་དེ་འདྲའི་དབྱེ་བ་ཕྱེ་བའི་ཅིག་ག་རེ་ཞུ་རེད་ད། ཆབ་སྲིད་ཀྱི་པར་ཊི་ཟེར་མ་རེད། ཆབ་སྲིད་ཀྱི་སྒྲིག་འཛུགས་གསུམ་ཡིན་པ་ནང་བཞིན་གྱི་དེ་འདྲས་ཀྱི་དགོངས་པ་བཞེས་ཡ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་དྲན་འདུག་ད་ཅིག་ཐུགས་རྗེ་གཟིགས། ཚང་མས་ཅིག་དགོངས་པ་ནན་ཏན་ཅིག་བཞེས་རོགས་གནང་ཞུ་ཡ་ཡིན། ད་རེས་དགོངས་པ་ཡག་པོ་བཞེས་མ་ཐུབ་པ་ཡིན་པ་ཡིན་ན་མ་འོངས་པ་ལ་ལོ་5་དང་10་ད་དེའི་གི་ཅིག་མཚམས་ལ་ཡ་ཨ་ནི་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཀྱི་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མས་ཀྱི་ཨ་ནི་དགོངས་པ་ཡག་པོ་བཞེས་རོགས་གནང་། ད་ནམ་རྒྱུན་ང་ཚོ་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་ག་རེ་ཞུ་རེད། དད་པ་ཡོད་ཞེས་ལབ་ཀྱི་ཡོད་རེད། གུས་བརྩི་ཡོད་ཞེས་ལབ་ཀྱི་ཡོད་རེད། ད་ཡིན་པ་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་བཞེད་དོན་གཙོ་བོ་དེ་ག་རེ་ཟེར་ན། ཨ་ནི་ད་ཅིག་བོད་པ་དེ་མཐུན་སྒྲིལ་ཡོང་ཡ་ཅིག་དང་བོད་སྤྱི་ལ་ཡ་བདེ་སྐྱིད་ཡོང་ཡ་དེ་ཁོང་གི་ཐུགས་འགན་གཙོ་བོ་རུ་དེ་རེད། ད་དེ་ནས་ཡིན་པའི་དུས་དེ་ང་ཚོའི་གི་བོད་པ་སྤྱི་མཐུན་སྒྲིལ་ཡོང་ཡ་དེ་ང་ཚོས་གཏོར་བཤིག་བཏང་ན་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཐུན་གྱི་འདུག་གས། མཐུན་གྱི་མ་རེད་བ། དེ་ནས་ཡིན་དུས་ཙང་ནས་དེའི་གི་ཨ་ནི་ཚང་མས་གི་དགོངས་པ་བཞེས་རོགས་གནང་། ད་ངས་དེ་ག་ཅིག་ཞུས་པ་དེ་ཅིག་ཇུས་མེད་ཇུས་གཏོགས་ར་པོ་ཅིག་དེ་འདྲ་ཅིག་རེད་དགོངས་པ་མ་གནང་བ་བྱས་བྱས། ཨ་ནི་ད་ཅིག་ང་ཚང་མ་ལོ་བོད་པ་ཡིན་པ་གཅིག་པ་ཡིན་དུས་ཙང་ནས་ཨ་ནི་ད་ངས་ད་རེས་གོ་སྐབས་འདི་དང་བསྟུན་བྱས་ཚིག་ཁ་ཤས་ཅིག